ད་སྐུ་ངོ་དངོས་གྲུབ་དངོས་གནས་སྐུ་ངོ་དོན་གཅོད་དངོས་གྲུབ་འདྲ་བོ་བྱས་ན་འཇོན་ཁ་ས་ད། མི་དྲང་པོ་རེད། ཨ་ནི་མི་སེམས་ཤུགས་ཡོད་རེད། འོ་འདི་ཚོ་ཚང་མ་ད་ང་ཁས་ལེན་བྱེད་ཀྱི་ཡོད། ང་ཚོ་མང་ཆེ་བས་ཁས་ལེན་བྱེད་ཀྱི་ཡོད། ཡིན་ན་འདི་ནང་ལ་མི་སེམས་ཤུགས་ཡོད་མཁན་སྐུ་ངོ་དོན་གཅོད་དངོས་གྲུབ་གཅིག་པུ་ཅིག་མི་ཞིག་མེད་པ་མ་རེད། ཡོད་ར་ཚང་མ་འདི། ཡིན་ན་ད་སྐུ་ངོ་དོན་གཅོད་དངོས་གྲུབ་ལ་དངོས་གནས་ང་རང་བཀའ་དྲིན་ཆེན་པོ་རེད་དེ། ཡིན་ན་སྐུ་ངོ་དོན་གཅོད་དངོས་གྲུབ་ཀྱི་སྐད་ཅིག་ཡོད་ར། འོ་འདི་ཁོ་དཔེ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་དངོས་གནས་ཁོ་རང་དྲང་པོ་བཤད་འདུག་དེ་དངོས་ཡོད་གནས་ཚུལ། ཨ་ནི་ང་ཚོ་བོད་པ་གི་ཁོ་ཐུག་མི་འདུག་ད་རྗེས་མ་ཕྱི་རྒྱལ་དང་དེ་འདྲའི་གི་དཔོན་པོ་དེ་འདྲ་མང་པོ་ཞིག་ཐུག་གོ་ར། འོ་འདི་ཚོ་ལ་ནི་དངོས་གནས་ཁོ་རང་སྐུ་ངོ་དོན་གཅོད་དངོས་གྲུབ་ལ་སྐད་སྒྱུར་གཉིས་སུ་ཁྲིད་དགོས་ས་རེད། གཅིག་གི་བོད་སྐད་ནས་ཨིན་ཇི་སྐད་ལ་བསྒྱུར། ཨ་ནི་གཅིག་སྐུ་ངོ་དངོས་གྲུབ་ཁོ་རང་གི་དགོངས་ཚུལ་ཚང་མ་རྟོགས་མཁན་ཅིག་དགོས་ཡོད་ས་རེད། ཁ་ཅིག་ན་སྐད་དེ་མགོ་ཚོས་ཀྱི་མི་འདུག་སྐད་སྒྱུར་གཅིག་གི་བ་གཉིས་སུ་དགོས་ཡོད་ས་རེད། སྐད་དེ་དངོས་གནས་ཨིན་ཇི་སྐད་འདྲ་བོ་སྦྱར་བ་ན་ད་ལྟ་མགོ་ཁོ་རང་ཚོས་ས་མ་རེད། ད་ལྟ་བོད་སྐད་སྦྱར་དུས་ག་ནས་མགོ་ཚོས་ཀྱི་མི་འདུག་སྐད་དེ། དཔེ་གསུང་སྐད་དེ་མཁྲེགས་པོ་ཞེ་པོ་ཅིག་འདུག་ག་ལ་བ་ད་སྐད་ཅིག་འདུག་ཁ་སང་འདི་མི་གཅིག་གིས་གཅིག་ལབ་ཀྱི་འདུག་འོ་འདི་འདྲ་བོ་འདྲ་ཞིག་འདུག་འོ་དེ་ངའི་དངོས་ཡོད་གནས་ཚུལ་ཡིན། ད་ཡང་ཡིན་པ་དེ། ང་ཚོ་སྲིད་སྐྱོང་ལབ་དུས་བསྐོས་དུས་ག་ནས་ཡང་ཡོན་ཏན་ཆ་ཚང་ཅིག་ཚང་བ་ཅིག་དགོས་རེད་དང་། སྐད་འདི་ད་དཔེ་གལ་ཆེན་པོ་ར། ཁ་ཅིག་ནས་སྲིད་སྐྱོང་དང་མི་མང་གི་འགོ་ཁྲིད་ཅིག་ར། འོ་འདི་མི་མང་མཉམ་པོ་འབྲེལ་བ་བྱེད་དགོས་ར། ནི་ཁོ་རང་གི་ག་རེ་དགོངས་པ་ག་རེ་ཡིན་ན། ཁོ་རང་གི་ག་རེ་འདོད་དགོངས་ཚུལ་ག་རེ་ཡིན་ན་འོ་འདི་མི་མང་གིས་རྟོགས་དགོས་ར། མི་མང་གིས་རྟོགས་ཡ་འདི་ལ་མི་མང་གིས་སྲིད་སྐྱོང་གི་སེམས་པ་ནང་ལ་འཛུལ་ཐུབ་མ་ར། སྲིད་སྐྱོང་གིས་ག་རེ་གསུངས་པ་འདི་ལ་ཉན་ཅིག་ལྟ་རྒྱུ་བྱེད་དགོས་ར། ལྟ་རྒྱུ་བྱེད་དགོས་ར། འོ་འདི་སྐད་དེ་དཔེ་གོ་དཀའ་ལས་ཁག་པོ་འདུག་འོ་ནས་གོ་ན་ཕྱི་རྒྱལ་སྐད་དང་རྒྱ་གར་སྐད་དང་དེ་འདྲའི་ལུང་པ་གཞན་པ་གི་སྐད་དང་མགོ་ཚོས་ས་མ། སོ་སོ་རང་གི་ཡུལ་སྐད་ཅིག་ར། འོ་འདི་ནས་མགོ་ཚོས་དཀའ་ལས་ཁག་པོ་འདུག་འདི་དཔེ་དཀའ་ལས་ཁག་པོ་འདུག་ད་འདི་སྐོར་ལ་ཨ་ནི་ཁྱོད་རྣམ་པ་གི་འགྲེལ་བཤད་ཅིག་རྒྱག་ཡ་ཡོད་ན་འགྲེལ་བཤད་རྒྱག་རོགས་བྱེད་དང་། ཨ་ནི་འདི་སྒང་ལ་སྐུ་ངོ་གིས་ད་ལྟ་བར་དུ་འཆར་གཞི་བཏོན་བྱས་གོ་སྒྲིག་བྱེད་ཀྱི་ལས་ཀ་དེ་འདྲ་བྱས་ཡོད་མ་རེད། ཨ་ནི་ད་ལྟ་བར་དུ་གཟེངས་སུ་ཐོན་པའི་ལས་ཀ་དེ་འདྲ་ག་ཡེ་ཐོན་ཡོད་མ་རེད། འོ་འདི་གཅིག་དྲི་བ་གཅིག་རེད་ཤག་ཨོ། གངས་ཅན་གླིང་སྐད་འཕྲིན་ཆེན་པོ་ནང་བཅར་ཞུ་བ་ཆེ་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལོ་ལ། ཨ་ནི་ཉིན་རྒྱབ་བདེ་ལེགས། རྒྱ་གར་ཞུ་བ་དགོང་དྲོ་བདེ་ལེགས་ཚང་མ་ལོ་ལ། ད་ལྟ་འདིའི་སྔོན་ལ་ངས་ཅིག་བཀའ་སློབ་བཏང་རྒྱུ་ཅིག་བཏང་བཞག་ཡོད། འདི་ང་དཔེ་སེམས་ལ་ཟུག་པོ་ཞེ་པོ་བྱུང་། ཐུགས་རྗེ་གནང་། དངོས་གནས་རེད། ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་སྲིད་སྐྱོང་དེ་དངོས་གནས་ཅིག་ག་རེ་ཟེར་དགོས་རེད། གསུང་སྐད་དེ་ཚོ་ཏོག་ཙམ་ཞིག་མི་ཚང་མ་ཧ་གོ་བ་ཅིག་དགོས་རེད་བ། ཨ་ནི་དངོས་གནས་སྐུ་ངོ་དོན་གཅོད་དངོས་གྲུབ་དཔེ་ག་རེ་ཟེར་དགོས་རེད། ཤེས་བྱ་ཡོན་ཏན་གཞུང་གི་ཞབས་ཕྱི་ལོ་40་ཙམ་ཞུས་ཡོད་རེད། རྒྱབ་སྐྱོར་ཡོད། དངོས་གནས་དྲང་གནས་སྐུ་ངོ་ལགས་ལ་རྒྱབ་སྐྱོར་མེད་པ་མེད། སྐུ་ངོ་ལགས་ཀྱི་གསུང་སྐད་དེ་ང་ཡི་ཅེས་གཅིག་འདུག་མ་གོ་ངེས་སུ་འགྲོ་ཆེ། ཨོ་དེ་སོང་ཙང་ནི་རྒྱབ་སྐྱོར་ཡོད། ད་ལྟ་དེའི་གསུང་མཁན་དེ་སི་ནོ་མེན་ཡིན་ས་རེད། ད་ང་བརྗེད་སོང་། ཨ་ནི་ཁོ་རང་གི་རྒྱབ་སྐྱོར་ཡོད། ཨ་ན་ཁྲ་ན་ད་སྐུ་ངོ་ལགས་ཨིན་ཀེ་སི་ད་ག་སོ་ར་སྲིད་སྐྱོང་ཐོབ་ར་བྱས་ནས་དངོས་གནས་ཁོ་རང་མཉམ་དུ་ལ་སྐད་སྒྱུར་གཉིས་ཁྲིད་དགོས་འདུག་དབྱིན་ཇི་ཅིག་དང་བོད་ཡིག་གཉིས་ཆ་ལོ། དེ་ཞུ་ཡ་ཡིན། སྐུ་ངོ་དོན་གཅོད་དངོས་གྲུབ་ལགས་དངོས་གནས་དྲང་གནས་ཡག་པོ་ད་རེད། དཔེ་མི་བཟང་པོ་དཔེ་ཡག་པོ་ཡོད་རེད་ཟེར་གྱི་འདུག་ཨ་ནི་རྒྱབ་སྐྱོར་ཡོད། ཨ་ནི་ཐུགས་རྗེ་གནང་། ད་ད་ལྟ་དེ་ལ་ཡང་ཅིག་འཚང་ཁ་ཐེབས་ཀྱི་འདུག་དགོངས་དག